ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་། ང་ཟླ་བ་དོན་གྲུབ། ད་ལྟའི་ཟླ་བ་དེ་བོད་ཟླ་དྲུག་པ་ཡིན་པ་སོང་ཙང་བོད་ཟླ་དྲུག་པ་ཡི་ཚེས་པ་10་ཡི་ཉིན་མོ་དེ་ཧ་ཅང་གི་གལ་ཆེན་པོ་དང་རྩ་ཆེ་བའི་དུས་ཆེན་ཅིག་ཆགས་བསྡད་ཡོད་རེད། དེ་ག་རེ་རེད་ཞུས་པ་ཡིན་ན་ཉིན་མོ་འདི་ལ་སློབ་དཔོན་པད་མ་འབྱུང་གནས་ཁོང་སྐུ་འཁྲུངས་པ་རེད། དེ་ཡིན་པ་སོང་ཙང་དེ་དང་འབྲེལ་ནས་དེ་སྔོན་ངེད་ཀྱིས་ཁྱེད་རྣམ་པ་ལ་ཁོང་གི་འཁྲུངས་ཚུལ་གྱི་སྐོར་ལ་ཞུས་ཟིན་པ་ཡིན། དེ་བརྙན་ཐུང་དེ་ཁྱེད་རྣམ་པ་གིས་གཟིགས་མེད་པ་ཡིན་ན་ཌི་སི་ཀི་རིབ་ཤན་ནང་ལ་བླུགས་བཞག་ཡོད། དེ་ལ་གཟིགས་རོགས་གནང་ཞུ་ཡ་ཡིན། ད་དེ་རིང་ངས་འདི་ནས་མར་ལ་སློབ་དཔོན་པད་མ་འབྱུང་གནས་ཁོང་གི་འཁྲུངས་ས་གི་ཡུལ་ས་ཆ་ག་བ་རེད། འོ་དེ་ཡི་སྐོར་ལ་ཞུ་ཡ་ཡིན། དེ་ཡང་ཞུ་དགོས་པའི་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ཟེར་ན། དེ་རིང་ཁ་སང་མི་ཁ་ཤས་ཀྱིས་སློབ་དཔོན་པད་མ་འབྱུང་གནས་ཁོང་རྒྱ་གར་ཤར་ཕྱོགས་ཨོ་རི་ས་ལ་འཁྲུངས་པ་རེད་ལབ་ཡ་འགྲོ། ཁ་ཤས་ཀྱིས་ལྷོ་ཕྱོགས་ལ་འཁྲུངས་པ་རེད་ལབ་ཡ་འགྲོ། ཁ་ཤས་ཀྱིས་མཚོ་པད་མ་ལ་འཁྲུངས་པ་རེད་ལབ་ཡ་དང་། ཡང་ཁ་ཤས་ཀྱིས་ཁ་ཆེ་གླིང་ལ། ཡང་ཁ་ཤས་ཀྱིས་ཁོང་གི་འཁྲུངས་ས་དེ་དག་པའི་ཞིང་ཅིག་ཡོད་རེད། དེ་ལ་འཁྲུངས་པ་རེད་ལབ་ཡ་འདོད་ཚུལ་མང་པོ་ཅིག་ཡོད་རེད། དེ་ཡིན་ན་ཡང་ལོ་རྒྱུས་ཁག་ནང་ལོགས་ལ་ག་རེ་སླེབས་ཀྱི་ཡོད་རེད། རྣམ་ཐར་ཁག་ནང་ལོགས་ལ་ག་རེ་གསུང་གི་ཡོད་རེད། སྐྱེས་ཆེན་དམ་པ་རྣམས་ཀྱིས་ལོ་རྒྱུས་སྨྲ་བ་རྣམས་ཀྱིས་ག་རེ་གསུང་གི་ཡོད་རེད། ག་བ་ལ་ངོས་འཛིན་གནང་གི་ཡོད་རེད། དེ་མ་ཟད་པ་དེ་རིང་ཁ་སང་ཨར་ཀི་ལོ་ཇི་ཀལ་སར་ཝེ་གི་ངོས་འཛིན་ག་བ་ལ་གནང་གི་ཡོད་རེད། འབྲས་བུ་ག་རེ་ཐོན་ཡོད་རེད། བརྟག་དཔྱད་བྱས་ནས་དེའི་སྐོར་ལ་ཞུ་ཡས་ཡིན། གོ་ཐོས་ལ་སྐྱབས་རྗེ་བྱ་བྲལ་རིན་པོ་ཆེ་དང་སྐྱབས་རྗེ་ནམ་མཁའ་རིན་པོ་ཆེ་ཁོང་རྣམ་པ་གིས་ཡང་ཨུ་རྒྱན་གྱི་ཡུལ་དེ་ངོས་འཛིན་གནང་ཡོད་རེད་ལབ་ནས་དེ་འདྲའི་ཡང་གོ་ཡས་ཅིག་འདུག་ད་དེའི་ས་ཆ་དེ་ག་བ་ལ་ངོས་འཛིན་གནང་ཡོད་རེད། དེ་ཡང་ངས་མཐའ་མ་ལ་ཁྱེད་རྣམ་པ་ལ་ཞུ་ཆོག་པ་བྱས། ལགས་སོ། ཐུགས་རྗེ་ཆེ། སློབ་དཔོན་པད་མ་འབྱུང་གནས་ཁོང་གི་འཁྲུངས་ས་གི་ཡུལ་ས་ཆ་གི་མིང་ངོ་མ་དེ་ག་རེ་ཞུས་པ་ཡིན་ན་ཨུ་ཌི་ཡན་ཆགས་བསྡད་ཡོད་རེད། ཨུ་ཌི་ཡན་འདི་ད་སྒྲ་ཉམས་ཡོང་དུས་སྐབས་སུ་དེ་རིང་ཁ་སང་ང་ཚོ་ལོ་རྒྱུས་དང་རྣམ་ཐར་ཁག་ནང་ལོགས་ལ་ཨུ་རྒྱན་གྱི་ཡུལ་ལབ་ནས་སླེབས་ཀྱི་ཡོད་རེད། ད་དེ་འདྲས་ཀྱི་ཨུ་རྒྱན་གྱི་ཡུལ་འདི། སློབ་དཔོན་པད་མ་འབྱུང་གནས་ཁོང་གི་འཁྲུངས་ས་གི་ཡུལ་ཨུ་རྒྱན་གྱི་ཡུལ་འདི་ང་ཚོ་གི་ནང་པ་ལ་ཧ་ཅང་གི་རྩ་ཆེན་པོ་དང་གལ་ཆེན་པོ་གི་གནས་ཅིག་ཆགས་བསྡད་ཡོད་རེད། རྒྱུ་མཚན་ག་རེ་རེད་ཞུས་པ་ཡིན་ན། ང་ཚོ་གི་ཡུལ་24བརྩིས་ཡོང་དུས་སྐབས་སུ་ཨུ་རྒྱན་གྱི་ཡུལ་འདི་སླེབས་ཀྱི་ཡོད་རེད། ཞིང་ཁམས་ལྔ་བརྩིས་ཡོང་དུས་སྐབས་སུ་ཡང་སླེབས་ཀྱི་ཡོད་རེད། དེ་མ་ཟད་པ་རྒྱ་གར་ལ་གླིང་ཕྲན་དགུ་བརྩིས་ཡོང་དུས་སྐབས་སུ་ཡང་ཨུ་རྒྱན་གྱི་ཡུལ་འདི་སླེབས་ཀྱི་ཡོད་རེད། དེ་མ་ཟད་པ། གསང་སྔགས་ཀྱི་བསྟན་པ་དར་ས་འདི་ཡང་ཨུ་རྒྱན་གྱི་ཡུལ་ཆགས་བསྡད་ཡོད་རེད། སྤྲུལ་སྐུ་དགའ་རབ་རྡོ་རྗེ་ཁོང་འཁྲུངས་ས་ཡང་ཨུ་རྒྱན་གྱི་ཡུལ་ཆགས་བསྡད་ཡོད་རེད། དེ་མ་ཟད་པ་ལོ་རྒྱུས་ནང་ལོགས་རྒྱལ་པོ་སྐད་གྲགས་ཆེན་པོ་རྒྱལ་པོ་ཨིནྡྲ་བྷུ་ཏི་ཁོང་གི་རྒྱལ་ཁམས་ཡང་ཨུ་རྒྱན་གྱི་ཡུལ་ཆགས་བསྡད་ཡོད་རེད། ད་དུང་ག་རེ་ཟེར་ན་ཕྱིས་སུ་གྲུབ་ཐོབ་མང་པོ་པཎྜི་ཏ་མང་པོ་འཁྲུངས་ས་ཡང་རེད། དེ་ནས་ཁོང་རྣམ་པ་གི་ཐོས་བསམ་གནང་ས་ཡང་ཨུ་རྒྱན་གྱི་ཡུལ་ཆགས་བསྡད་ཡོད་རེད། ད་ཨུ་རྒྱན་གྱི་ཡུལ་འདི་ང་ཚོ་ནང་པ་གཅིག་པུ་མ་རེད། ཕྱི་པ་ཧིན་དུ་ཕྱོགས་ལ་ཡང་དབང་ཕྱུག་གི་ཆོས་བརྒྱུད་འཛིན་བསྡད་མཁན་ཁོང་རྣམ་པ་གི་ངོར་ལ་ཡང་ཨུ་རྒྱན་གྱི་ཡུལ་དེ་ཧ་ཅང་གི་རྩ་ཆེན་པོ་ཆགས་བསྡད་ཡོད་རེད། ད་དེ་འདྲས་ཀྱི་གནས་རྩ་ཆེན་པོ་ཨུ་རྒྱན་གྱི་ཡུལ་དེ་དེ་རིང་ཁ་སང་ག་བ་ལ་ཡོད་རེད། རྒྱ་གར་ཤར་ཕྱོགས་ལྷོ་ཕྱོགས་ནུབ་ཕྱོགས་བྱང་ཕྱོགས། ཡང་མིན་ན་མཚོ་པད་མ་རེད་པས། ཡང་མིན་ན་ཁ་ཆེ་གི་གླིང་རེད་པས། ཡང་མིན་ན་དག་པའི་ཞིང་ཅིག་རེད་པས། ད་ང་ཚོ་གི་ལོ་རྒྱུས་ཁག་དང་རྣམ་ཐར་ཁག་རེད་བ། ལོ་རྒྱུས་སྨྲ་བ་དཔེ་སྐད་གྲགས་ཆེན་པོ་དང་ཨ་ནི་ཡི་གེ་གནས་ཡིག་དང་ལམ་ཡིག་ཁུངས་དག་མ་ནང་ལོགས་ག་རེ་གསུངས་ཡོད་རེད། དེ་མ་ཟད་པ་དེ་རིང་ཁ་སང་ཨར་ཀི་ལོ་ཇི་ཀལ་སར་ཝེ་གི་བརྟག་དཔྱད་བྱེད་ཡོང་དུས་སྐབས་སུ་གནས་དེ་ག་བ་ལ་ངོས་འཛིན་གནང་གི་ཡོད་རེད་ཞུས་པ་ཡིན་ན། ཨུ་རྒྱན་གྱི་ཡུལ་འདི་པ་ཀི་སི་ཐན་ཕྱོགས་ལ་ཡོད་རེད། པ་ཀི་སི་ཐན་ནང་ལོགས་ལ་དེ་ནས་པེ་ཤ་ཝར་གྱི་ཉེ་འགྲམ་ལ་སུ་ཝཱད་ཞེས་པའི་ཝེ་ལི་འདི་ཆགས་བསྡད་ཡོད་རེད། སུ་ཝཱད་ཞེས་པའི་གྲོང་པ་འདི་ད་ཨུ་རྒྱན་གྱི་ཡུལ་གྱི་ལྟེ་བ་དེ་རེད། ཞེས་པའི་ཝེ་ལི་དེ་གྲོང་པ་དེ་ཨུ་རྒྱན་གྱི་ཡུལ་ཡིན་པ་ལ་ད་མི་གཅིག་གཉིས་ཀྱིས་གསུངས་བཞག་རྒྱུ་རེད་པས་ལབ་ན་རྩ་ནས་མ་རེད། དེ་ནི་ཁུངས་ལུང་དེ་ལ་ཡང་གནས་ཡིག་དང་ལམ་ཡིག་གཅིག་གཉིས་ནང་ལོགས་བསྟན་བཞག་པ་རེད་པས་ལབ་ན་རྩ་ནས་མ་རེད། ད་འདི་ཁུངས་ལུང་དང་དཔང་རྟགས་རྒྱུ་མཚན་ག་རེ་ཡོད་རེད་ཞུས་པ་ཡིན་ན། ང་ཚོ་སྤྱི་བཏང་གི་ལོ་རྒྱུས་ཁག་དང་རྣམ་ཐར་ཁག་ནང་ལོགས་ག་རེ་སླེབས་ཀྱི་ཡོད་རེད། ཞིང་ཁམས་ལྔ་བརྩིས་ཡོང་དུས་སྐབས་སུ། དབུས་སུ་མ་ག་དྷ་རྡོ་རྗེ་གདན། ཤར་དུ་རི་བོ་རྩེ་ལྔ། ལྷོ་རི་བོ་གྲུ་གཟིངས། ནུབ་ཨུ་རྒྱན་ཡུལ། བྱང་ཤམ་བྷ་ལ་ལབ་ནས་བརྩི་སྟངས་ཡོད་རེད། དེ་མ་ཟད་པ་སློབ་དཔོན་པད་མ་འབྱུང་གནས་ཁོང་གི་རྣམ་ཐར་རྒྱས་པ་པད་མ་བཀའ་ཐང་ནང་ལོགས་ལ། དབུས་སུ་ཐུབ་པའི་བཞུགས་གནས་རྡོ་རྗེ་གདན། ཤར་ལ་བང་ག་ལ། ལྷོ་ལ་བེ་ཏའི་གླིང་། ནུབ་ལ་ཨོ་རྒྱན་ཡུལ། བྱང་ལ་ཁ་ཆེ་གླིང་ལབ་ནས་གསུངས་ཡོད་རེད། ད་རྒྱུ་མཚན་དེ་ལ་བརྟེན་ནས་ད་ཨུ་རྒྱན་གྱི་ཡུལ་དེ་རྒྱ་གར་རྡོ་རྗེ་གདན་ནས་བརྩིས་ཡོང་དུས་སྐབས་སུ་ནུབ་ཕྱོགས་སུ་འཁེལ་གྱི་ཡོད་རེད། ད་ནུབ་ཕྱོགས་སུ་འཁེལ་གྱི་ཡོད་ན། འོ་ན་དེ་ནས་ལམ་ཁ་ག་འདྲས་འདྲ་བོ་འཁེལ་གྱི་ཡོད་མེད། སྒོ་ག་འདྲས་འདྲ་བོ་འཁེལ་གྱི་ཡོད་མེད། ཡུལ་ག་འདྲས་འདྲ་བོ་འཁེལ་གྱི་ཡོད་མེད། ས་ཆ་ག་འདྲས་འདྲ་བོ་ཡོད་མེད་འདི་སློབ་དཔོན་པད་མ་འབྱུང་གནས་ཁོང་གི་རྣམ་ཐར་བཀའ་ཐང་སྡེ་ལྔ་ནང་ལོགས་ནས་བློན་པོ་བཀའ་ཐང་ནང་ལོགས་གསལ་པོ་གསུངས་ཡོད་རེད། ད་བློན་པོ་བཀའ་ཐང་ནང་ལོགས་ལ་རེད་བ། ཨ་ནི་རྒྱ་གར་རྡོ་རྗེ་གདན་ནས་ཕར་བརྩིས་ཡོང་དུས་སྐབས་སུ་དཔག་ཚད་ག་འདྲས་འདྲ་བོ། ཀི་ལོ་མི་ཊར་ག་ཚོད། རྒྱང་གྲགས་ག་ཚོད་འདྲ་བོ་འཁེལ་གྱི་ཡོད་མེད་ཡང་གསལ་པོ་གསུངས་ཡོད་རེད། ད་དེ་ཙམ་རེད་པས་ལབ་ན་རྩ་ནས་མ་རེད། ང་ཚོ་བོད་ཁ་བ་གངས་ཅན་ལྗོངས་ནས་ཨུ་རྒྱན་ཡུལ་ལ་དངོས་སུ་ཕེབས་མྱོང་བའི་ཨ་ནི་གྲུབ་ཐོབ་རེད་བ། མཁས་དབང་ལྔ་དྲུག་ཙམ་བྱུང་ཡོད་པ་རེད། དེའི་ནང་ནས་ཐོག་མར་དེ་དུས་རབས་13ནང་ལ་ཕེབས་པའི་གྲུབ་ཐོབ་ཨུ་རྒྱན་པ་རིན་ཆེན་དཔལ་ཆགས་བསྡད་ཡོད་རེད། ཁོང་དེ་ནི་བོད་ནས་ཨུ་རྒྱན་གྱི་ཡུལ་ལ་ཕེབས་པ་རེད། ཕེབས་པ་མ་ཟད་ཁོང་གི་རྣམ་ཐར་རེད་བ། ནང་ལོགས་ལ་ཨ་ནི་ཨུ་རྒྱན་གྱི་ཡུལ་དེ་ས་ཆ་ག་བ་ཡོད་མེད་ག་འདྲ་རུ་ཡོད་མེད་སྐོར་ལ་ཡང་གསུངས་ཡོད་རེད། ཕྱིས་སུ་དུས་རབས་16པའི་ནང་ལ་བྱོན་པའི་གྲུབ་ཐོབ་ཨུ་རྒྱན་པ་གཉིས་པ་ཞེས་ཡོངས་སུ་གྲགས་པའི་སྟག་ཚང་རས་པ་ངག་དབང་རྒྱ་མཚོ་མཆོག་ཁོང་ཡང་བོད་ཁ་བ་གངས་ཅན་ལྗོངས་ནས་ཨུ་རྒྱན་མཁའ་འགྲོ་གླིང་དུ་ཕེབས་པ་རེད། ཕེབས་པ་མ་ཟད་ཨུ་རྒྱན་མཁའ་འགྲོ་གླིང་ཞེས་པའི་གནས་ཡིག་ཅིག་ཡང་ཁོང་གིས་མཛད་གནང་ཡོད་པ་རེད། དེ་མ་ཟད་པ་ཉེ་ཆར་དུས་རབས་20པའི་འགོ་དུ་བ་ལ་བྱོན་པའི་ལོ་རྒྱུས་ལ་ཧ་ཅང་གི་མཁས་པ་མཁས་དབང་ཆེན་པོ་དགེ་འདུན་ཆོས་འཕེལ་ཁོང་ཡང་རྒྱ་གར་ནས་པ་ཀི་སི་ཐན་པེ་ཤ་ཝར་ཕྱོགས་ལ་ཕེབས། པེ་ཤ་ཝར་ནས་བརྒྱུད་ནས་སོའད་ཞེས་པའི་ཝེ་ལི་འདི་ལ་ཕེབས་ནས་ཁོང་གིས་སོའད་ཞེས་པའི་ཝེ་ལི་འདི་ཨུ་རྒྱན་གྱི་ཡུལ་གྱི་གནས་ཀྱི་ལྟེ་བ་ཡིན་པ་ངོས་འཛིན་གནང་ཡོད་པ་རེད། ཨུ་རྒྱན་གྱི་ཡུལ་ངོས་འཛིན་ཚུལ་འདི་ལ་བོད་གངས་ཅན་ལྗོངས་ཀྱི་མཁས་དབང་གཅིག་པུ་རེད་པས་ལབ་ན་རྩ་ནས་མ་རེད། དེ་ཡང་དུས་རབས་6པ་ནང་ལ་བྱོན་པའི་རྒྱ་ཡི་བཙུན་པ་སུང་ཡུན་དང་དུས་རབས་7པ་ནང་ལ་ཕེབས་པའི་རྒྱ་ཡི་བཙུན་པ་ཤན་ཙང་ཁོང་རྣམ་པ་གཉིས་ཡང་རྒྱ་ནག་ནས་བརྒྱུད་ནས་པ་ཀི་སི་ཐན་པེ་ཤ་ཝར་སོའད་ཞེས་པའི་ཝེ་ལི་ནས་བརྒྱུད་ནས་དེ་ནི་རྒྱ་གར་རྡོ་རྗེ་གདན་ལ་ཕེབས་ནས་ཁོང་རྣམ་པ་གིས་ལམ་ཡིག་ཀྱང་མཛད་གནང་ཡོད་པ་རེད། དེའི་ནང་ལ་གསལ་པོ་གསུངས་གནང་ཡོད་པ་རེད། དེ་མ་ཟད་པ་རྒྱལ་པོ་ཨ་ལེག་ཛན་དྲ་ཁོང་གིས་ཡང་ཁ་ཆེ་གླིང་ནས་དམག་བརྒྱབ་ནས་རྒྱ་གར་ལ་ཕེབས་ནས་ཁོང་གིས་མཛད་པའི་དེ་ནས་ལམ་ཡིག་ནང་ལོགས་ལ་ཡང་སོའད་ཞེས་པའི་ཝེ་ལི་དེ་ཡི་སྐོར་ལ་ཞིབ་ཅིང་ཕྲ་བ་ནས་གསུངས་གནང་ཡོད་པ་རེད། ད་འདི་ནས་མར་ངེད་ཀྱིས་ཁྱེད་རྣམ་པ་ལ་མཁས་དབང་དགེ་འདུན་ཆོས་འཕེལ་མཆོག་གིས་རྒྱ་གར་གྱི་གནས་ཆེན་ཁག་གི་གནས་ཡིག་ནང་ལོགས་ལམ་ཡིག་འདི་ཡི་ནང་ལོགས་ལ་གསུངས་ཡོད་པའི་ད་ཚིག་ཁ་ཤས་ཤིག་ཁྱེད་རྣམ་པ་ལ་ཞུས་པ་ཡིན་ན། པེ་ཤ་ཝར་ནས་མ་ལ་གན་དུ་འགྲོ། དེ་ནས་རྐང་འགྲོས་ཀྱིས་སོའད་བྱ་བའི་ལུང་པར་སླེབས་ཤིང་དེ་ཨུ་རྒྱན་གྱི་གནས་ལྟེ་བ་དེ་ཡིན། དེ་འདྲ་གསུངས་ཡོད་རེད། ད་དེ་མ་ཟད་དེའི་འོག་ལ། ཆེས་སྔ་མོའི་དུས་ནས་གནས་དེར་དངོས་སུ་བྱོན་ཞིང་ལམ་ཡིག་བྲིས་པ་ཐང་གོང་མའི་ཕོ་ཉ་ཟུང་ཡུན་དང་ནུབ་ཕྱོགས་ཀྱི་རྒྱལ་པོ་ཨ་ལེག་ཛན་དྲ། རྒྱ་ཡི་བཙུན་པ་ཧྥ་ཝེན་གཉིས་སོགས་ཀྱི་ལམ་ཡིག་ཕྲ་ཞིབ་སྐད་རིགས་གཞན་དུ་ཡོད་པ་རྣམས་ནི་སྨྲ་མ་དགོས་ལ། རེ་ཞིག་རང་ཅག་བོད་ཀྱི་ཡུལ་འདི་ནས་ད་ལྟའི་མི་ལོ་600ལྷག་གི་སྔ་རོལ་དུ། གྲུབ་ཐོབ་ཨུ་རྒྱན་པ་རིན་ཆེན་དཔལ་དེ་ཟླ་བོ་དཔལ་ཡེ་ཁྲི་དབྱུག་པ་ཕྱག་ཏུ་ཐོགས་ཞབས་ས་ལ་བཙུགས་ཏེ་འགྲོ་བ་མི་ཡི་ལུགས་སུ་གནས་འདིར་དངོས་སུ་བྱོན་འདུག་པ། དེ་ཡི་ལམ་ཡིག་རྒྱས་པ་དང་། དེ་ཡི་འོག་ལོ་300འི་རྗེས་སུ་གནས་འདིར་བྱོན་པ། སྟག་རས་ངག་དབང་རྒྱ་མཚོ་བ་གཉིས་ཀའི་རྣམ་ཐར་ལ་གཟིགས་དང་ལམ་བར་གྱི་གྲོང་དང་ཚ་ཁ་ལ་སོགས་པ་ཕལ་མོ་ཆེ་ད་དུང་ངོས་ཟིན་པ་ཡོད། གཞན་ཡང་ལྷོ་ཕྱོགས་པ་སངས་རྒྱས་མགོན་པོ་དར་སེང་བའི་སློབ་མ་རས་པ་རྡོ་རྗེ་དཔལ། རྒྱལ་ཁམས་པ་དཀོན་མཆོག་རྒྱལ་པོ་རྣམས་ཡུལ་འདིར་དངོས་སུ་བྱོན་པ་ཡིན་འདུག་པས་དངོས་སུ་འགྲོ་འདོད་ན་དངོས་སུ་ཕེབས་མཁན་ཚོ་ཡི་གསུང་ལ་ཉན་པར་འཚལ། དེ་འདྲས་གསུངས་ཡོད་པ་རེད། ད་དེ་རིང་ཁ་སང་ཅ་ལག་རྙིང་པ་དང་གནས་དང་ཡུལ་དེ་ཚོ་ལ་བརྟག་དཔྱད་བྱས་བསྡད་མཁན་Archaeological Survey་ཡོད་རེད་བ། Archaeological Survey་གིས་བརྟག་དཔྱད་བྱས་ཡོང་དུས་འབྲས་བུ་ག་རེ་ཐོན་ཡོད་རེད་ལབ་ན། སྤྱི་ལོ་1956ནས་བཟུང་། རེད་བ། Italy Archaeological Survey་དང་པ་ཀི་སི་ཐན་Archaeological Survey་དེ་ནས་པེ་ཤ་ཝར་གྱི་མཐོ་རིམ་ཆེན་མོ་ཁོང་རྣམ་པ་གིས་སོའད་ཞེས་པའི་གྲོང་པ་འདི་ལ་ལོ་མང་པོ་རིང་བརྟག་དཔྱད་བྱས་ཡོང་དུས་འབྲས་བུ་ག་རེ་ཐོན་ཡོད་རེད་ལབ་ན། ཨོ་ཌི་ཡན་ལབ་ཡ་དེ་ལོ་རྒྱུས་ནང་སླེབས་ཏེ་ཨུ་རྒྱན་གྱི་ཡུལ་འདི་ཉིད་སོའད་ཞེས་པའི་གྲོང་པ་འདི་ཉིད་ཡིན་པ་ལ་ཁོང་རྣམ་པ་གིས་ངོས་འཛིན་གནང་ཡོད་པ་རེད། དེ་མ་ཟད་དུས་རབས་20ནང་ལ་བྱོན་པའི་ཁ་ཆེ་གི་ཡུལ་ལ་ལོ་མང་པོ་རིང་ལ་བརྟག་དཔྱད་གནང་བསྡད་པ་མཁས་དབང་ཨེ་ལེག་ཛི་སན་ཌར་སན་ཁོང་གིས་ཡང་ག་རེ་ཟེར་ན་སོའད་ཞེས་པའི་གྲོང་པ་འདི་ཉིད་ཨུ་རྒྱན་གྱི་ཡུལ་ཡིན་པ་ཁོང་གིས་ངོས་འཛིན་གནང་ཡོད་པ་རེད། རྒྱུ་མཚན་དེ་ལ་བརྟེན་ནས་དེ་རིང་ཁ་སང་མཁས་དབང་མང་ཆེ་བ་གིས་རིག་པ་སྨྲ་བ་དང་ལོ་རྒྱུས་སྨྲ་བ་མང་ཆེ་བ་གིས་སོའད་ཞེས་པའི་གྲོང་པ་དེ་ཉིད་ཨུ་རྒྱན་གྱི་ཡུལ་གྱི་ལྟེ་བ་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་རེད། ཡིན་ན་ཡང་སློབ་དཔོན་པད་མ་འབྱུང་གནས་ཁོང་རྫུས་སྐྱེས་ཡིན་པ་སོང་ཙང་མཚོ་ལས་འཁྲུངས་པ་རེད། མཚོ་དེ་ཡང་དཱན་ཀོ་ཞེས་པའི་མཚོ་ལས་འཁྲུངས་པ་རེད། ད་དེ་འདྲའི་གི་དཱན་ཀོ་ཞེས་པའི་མཚོ་དེ་ཨུ་རྒྱན་གྱི་ཡུལ་གྱི་ག་བ་ཕྱོགས་ལ་ཡོད་རེད་ལབ་ན་ད་ལྟ་ཡང་གསལ་པོ་ཅིག་ངོས་འཛིན་གནང་ཐུབ་ཡོད་མ་རེད། ད་སྐྱབས་རྗེ་བྱ་བྲལ་རིན་པོ་ཆེ་མཆོག་གིས་སློབ་དཔོན་པད་མ་འབྱུང་གནས་ཀྱི་ཁོང་འཁྲུངས་ས་དཱན་ཀོ་ཞེས་པའི་མཚོ་འདི་ག་བ་ཡོད་རེད་ལབ་ན་གསུངས་ཡོད་རེད་ལབ་ན། རྒྱ་གར་དང་པ་ཀི་སི་ཐན་གྱི་ས་མཚམས། རྒྱ་གར་གྱི་གུ་ཇུ་རཱཏ་ཀྱི་མངའ་སྡེ་གི་ཟུར་ལ་དེ་ནས་མཚོ་ཅིག་ཡོད་རེད། སིན་དྷུ་མཚོ་ལབ་ནས། དེའི་འགྲམ་ལ་ནི་ཀོ་ཏེ་ཤི་ཝར་ཨའི་ལེན་ལབ་མཁན་ཅིག་ཡང་ཡོད་རེད། དེའི་འགྲམ་ལ་མཚོ་ཅིག་ཡོད་རེད། ད་འདི་མཚོ་འདི་དེ་ནི་སློབ་དཔོན་པད་མ་འབྱུང་གནས་ཁོང་གི་འཁྲུངས་ས་ལོ་རྒྱུས་ནང་ལོགས་སླེབས་བསྡད་ཡ་དཱན་ཀོ་ཞེས་པའི་མཚོ་འདི་རེད་ལབ་ནས་སྐྱབས་རྗེ་བྱ་བྲལ་རིན་པོ་ཆེ་གིས་ངོས་འཛིན་གནང་ཡོད་པ་རེད། ཡང་རྒྱ་གར་གྱི་ལོ་རྒྱུས་སྨྲ་བ་མཁས་དབང་ཨེན་ཀེ་ས་ཧུ་ལ་སོགས་པ་ཁོང་རྣམ་པ་གིས་ཨུ་རྒྱན་གྱི་ཡུལ་འདི་ཉིད་རྒྱ་གར་ཤར་ཕྱོགས་ལ་ཡོད་པའི་མངའ་སྡེ་ཨོ་རི་ས་འདི་ཉིད་ཡིན་པ་ངོས་འཛིན་བྱས་ཡོད་རེད། ཨོ་རི་ས་ལ་བསམ་བློ་བཏང་སོང་བ་ཡིན་ན། དུས་རབས་བདུན་པ་བརྒྱད་པ་ཡས་མས་དུ་བ་ལ་གསང་སྔགས་ཀྱི་བསྟན་པ་དར་ས་ཡོད་ན་མེད་ན་ཤུགས་ཆེ་ཤོས་དར་ས་ས་ཆ་ཅིག་ཆགས་བསྡད་ཡོད་རེད། ང་ཚོ་གི་ལོ་རྒྱུས་ནང་ལ་གྲུབ་ཐོབ་81བརྩིས་ཡོང་དུས་སྐབས་སུ་དེའི་ནང་ལ་བི་རུ་པ་ཁོང་ཕེབས་ས་ཡང་ཨོ་རི་ས་ཆགས་བསྡད་ཡོད་རེད། སློབ་དཔོན་ཕྱོགས་གླང་ཕེབས་ས་ཡང་ཨོ་རི་ས་ཆགས་བསྡད་ཡོད་རེད། དེ་མ་ཟད་པ་གྲུབ་ཐོབ་མང་པོ་ཅིག་ཐོས་བསམ་སྒོམ་གསུམ་གནང་ས་དང་འཁྲུངས་ས་ཡང་ཨོ་རི་ས་ཆགས་བསྡད་ཡོད་རེད། ད་དེ་རིང་ཁ་སང་ཁྱེད་རྣམ་པ་ཨོ་རི་ས་ལ་གནས་སྐོར་ཕེབས་པ་ཡིན་ན་རྟོགས་ཐུབ་ཀྱི་རེད། ཨོ་རི་ས་ལ་གནས་ཟེར་མཁན་འདི་ད་གྲངས་ཀ་བརྩི་ཐུབ་ཀྱི་མ་རེད། ཧ་ཅང་གི་མང་པོ་རེད། ད་དེའི་ནང་ལོགས་ལ་སྐད་གྲགས་ཆེན་པོ་གསུམ་ཡོད་རེད། གི་རི་རྣམ་པ་གསུམ་ལབ་ཀྱི་རེད། ལ་ལིད་གི་རི། རཏྣ་གི་རི། ཨུ་དེ་གི་རི། འདི་གི་རི་རྣམ་པ་གསུམ་དེ་སྔས་མ་དུས་སྐབས་གཅིག་ལ་གསང་སྔགས་ཀྱི་དེ་ནས་ཆོས་ཉམས་ལེན་བྱེད་ས་ཐོས་བསམ་བྱེད་ས་མཐོ་སློབ་ཆེ་ཤོས་གསུམ་ཆགས་བསྡད་ཡོད་རེད། ད་དེའི་ནང་ལོགས་ལ་ང་ཚོ་གསང་སྔགས་ནས་བྱུང་བའི་ཡི་དམ་གྱི་སྐུ། ཨ་ནི་སྲུང་མ་གི་སྐུ། མཆོད་རྟེན་རྙིང་པ། ལྷ་ཁང་རྙིང་པ། རེད་བ། རྡོ་རྗེ་སེམས་དཔའ་གི་སྐུ། ཕྱག་ན་རྡོ་རྗེ་གི་སྐུ། འཇམ་པའི་དབྱངས་ཀྱི་སྐུ། སྐུ་རྙིང་པ་ཧ་ཅང་མང་པོ་ཡོད་རེད། ཨ་ནི་སངས་རྒྱས་ཤཱཀྱ་ཐུབ་པ་གི་སྐུ་ངོ་མཚར་ཆེན་པོ། ཧ་ཅང་གི་བྱིན་རླབས་ཆེན་པོ་དཔེ་མང་པོ་ཡོད་རེད། དེ་ཡིན་པ་སོང་ཙང་མི་ཚེ་འདི་ཡི་ནང་ལོགས་ལ་ཨོ་རི་ས་ལ་གནས་སྐོར་ ཐེངས་གཅིག་ཕེབས་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་མ་ཟད་གོ་ཐོས་ལ། སྐྱབས་རྗེ་ནམ་མཁའ་རིན་པོ་ཆེ་མཆོག་ཁོང་ཡང་དེ་ནས་ཨོ་རི་ས་འདི་ཉིད་ཨུ་རྒྱན་གྱི་ཡུལ་ཡིན་པ་ངོས་འཛིན་གནང་ཡོད་རེད་ལབ་ནས་དེ་འདྲ་ཡང་གོ་ཡས་ཀྱི་འདུག་ད་འདི་ངེད་ཀྱི་ངོས་ནས་ཁྱེད་རྣམ་པ་ལ་སློབ་དཔོན་པད་མ་འབྱུང་གནས་ཁོང་གི་འཁྲུངས་ས་ལོ་རྒྱུས་ནང་ལ་གྲགས་ཆེ་བའི་གནས་ཨུ་རྒྱན་གྱི་ཡུལ་འདི་ས་ཆ་ག་བ་ལ་ཡོད་མེད་སྐོར་ལ་ཞུས་ཟིན་པ་ཡིན། དེ་ནས་བརྙན་ཐུང་འདིའི་སྐོར་ལ་ཁྱེད་རྣམ་པ་ལ་བསམ་ཚུལ་ག་རེ་ཡོད་ན་ཀ་མེན་ཐོག་ལ་བྲིས་གནང་རོགས་ཅེས་ཞུ་ཡས་ཡིན། མ་འོངས་པ་ལ་སླར་ཡང་རྗེས་མ་སློབ་དཔོན་པད་མ་འབྱུང་གནས་དང་འབྲེལ་ནས་དེ་ནས་བརྙན་ཐུང་གཞན་པ་ཡང་ཁྱེད་རྣམ་པ་ལ་ཕུལ་ཆོག་པ་བྱས། ཅེ་ནལ་ལ་གསར་པ་ཡིན་ན་ཁྱེད་རྣམ་པ་སབ་སི་ཀ་རེབ་དང་ལའིཀ་གནང་རོགས་ཅེས་ཞུ་ཡས་ཡིན། ལགས་སོ་ཐུགས་རྗེ་ཆེ། བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ། བཛྲ་གུ་རུ་པདྨ་སིདྡྷི་ཧཱུྃ།